ཨོ་ཁེ། རྣམ་པ་ཚོ་ཚང་མ་ལ་good morning། ད་ལྟ་ཀོ་ལི་གལ་ནས་ཡིན་ར། ཨ་ནི་ད་ང་ཚོ་ད་ལྟ་ཕྱི་ལོགས་ལ་ཅིག་སྤུན་ཀྱག་སྤོ་བོ་མཉམ་དུ་ཨུ་ཏུ་པ་ལ། ཨུ་ཏུ་པ་ལ་ལབ་ཀྱི་འདུག་ར། ཁོ་རང་ཚོ་གི་འོ་འདི་ལ་ད་ལྟ་ཁྱུག་ཅིག་ཉོ་ཆ་འདྲ་བོ་ཅིག་རྒྱག་ག་འགྲོ་དགོས་བསམ་སོང་ར། ཨ་ནི་མཉམ་དུ་སྤུན་ཀྱག་ཁ་ཅིག་གིས་ད་ལྟ་ཉིན་གུང་ཁ་ལག་ཟ་ག་སྐད་བཏང་སོང་ར། ཁ་སང་ད་ལྟ་སྐལ་བཟང་ལ། སྐལ་བཟང་ཕུན་ཚོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཁ་སང་ཁོ་རང་ཚོ་ནང་སྐད་བཏང་སོང་། ཨ་མ། སྐལ་བཟང་ཕུན་ཚོགས་ཀྱི་ད་ལྟ་སྐྱེ་དམན་ཡོད་ར། མོ་གིས་ཁ་ལག་ཨེ་འདྲ་ཞིམ་པོ་བཟོས། ངེས་པར་དུ་བཞག་འོ་ར། ཡ་ཡོད་ཞིམ་པོ། one of the best ལབ་བཞིན་འགྲིག་ཤག་ར། ད་ལྟ་དེ་བྱས་ནས་སྤུན་ཀྱག་ཅིག་དང་ཁ་ལག་ཟ་ག་འགྲོ་ཡིན་ར། ཨ་ནི་དེ་རིང་གནམ་གཤིས་ཨོ་འདྲ་བོ་ཅིག་འདུག་ར། འདི་ལྷོད་ལྷོད་བྱས་ནས་བསྡད་དེ་ཡོད་ད། ཁོ་རང་ཚོ་བ་རན་ཌ་དེ་དཔེ་ཡག་པོ་འདུག་ར། དེ་སོང་། ཨ་ནི་ཕར་བསྡད་དེ་ཤི་ད། ང་འདི་ནང་ཉལ་དགོས་རེད། ཁོ་རང་ཚོ་ར། ལགས་སོ། ཨ་ནི་ད་སང་ཉིན་ཨ་ནི་ང་འདུག་བྱས་ནས་ཡང་ས་ཆ་གཞན་པ་ཅིག་ལ་འདུག་བྱས་ནས་འགྲོ་ཡ་རེད་ར། འདི་ད་རིང་མ་ལབ་པ་བྱས་རྣམ་པ་ཚོ་ལྷོད་ལྷོད་བྱས་ནས་ཧ་གོ་གི་རེད་ར། སང་ཉིན་ག་པར་འགྲོ་ཡ་ཡིན་པ་ཅིག་ཡོད་ར། ད་རིང་འདི་ཀོ་ལི་གལ་ལ་ཉི་མ་མཐའ་མ་རེད་ར། ཨ་ནི་དོ་སེས་ད་ཡང་ད་ལྟ་ཌེར་ཅེ་ནལ་ཡོད་ར། བཀྲ་ཤིས་ཁོ་རང་ཚོ་ད་ལྟ་ཀེ་ཧྥེ་དེ་ལ་ཡང་ཁྱུག་ཅིག་འགྲོ་ཡ། ཡང་དེ་བརྙན་ཐུང་ཅིག་བཟོ་ཐུབ་ཡ་གི་ཐབས་ཤེས་བཏང་ཡ་ར། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ར། འདི་ལྟ་ཡུལ་ལྗོངས་ག་འདྲ་སྐྱིད་པོ་འདུག་སྟེ། ཨེ་ཝོ་ཀ་ཌོ་སྡོང་པོ། ཨམ་སྡོང་པོ། ཀེ་ལ་སྡོང་པོ། ཤིང་ཏོག་ག་རེ་ཟ་ས་རེད་འདུག་ད། འདུག་ཨ། འོ་འགྲོ་རེད་དེ་རིང་ང་ཚོ། ཨུ་ཏུ་པ་ལ། ཨུ་ཏུ་པ་ལ། ཨུ་ཏུ་པ་ལ་འགྲོ་ར། འདི་ཨོ་ཊོ་སླེབས་སོང་ཨ། ད་ང་ཚོ་དེ་ཨུ་ཏུ་པ་ལ་ལ་འགྲོ་ཡ་རེད་ད། ཨོ། ཨོ་ཊོ་དེ་ནང་བར་དུ་སླེབས་ཀྱི་འདུག་ཨ། ཡ་ཤོད། ཨོ་ཡ། ཝའོ། སྙིང་རྗེ་བ་དེ་བུ་མོ་སུ་རེད། ཝའོ། འགྲོ། ཨོ། ད་ང་ཚོ་འགྲོ་དེ་ཡོད་དེ། ཨོ་ཊོ་ཡག་པོ་སླེབས་འདུག་ནང་ལ། ཨེ་ལེ། ཁྱེད་ད་ང་ཚོ་ཨུ་ཏུ་པ་ལ་གི་ཅ་ལག་ཉོ་ས་ལ་སླེབས་སོང་། ད་འདི་ཁོང་ཚོ་གི་མོལ་འདྲ་བོ་རེད་འདུག་ད། mall in the sense big bazaar འདྲ་བོ། འདི་ལ་ཅ་ལག་དགོས་ཡ་ཡོད་རྒྱུ་ཅ་ལག་ཚང་མ་དེ་ཡོད་ས་རེད་ར། ནང་ཆས་ཅ་ལག་དང་དེབ་འདྲ་བོ་དང་ཆ་ཚང་ར་ཡོད་འདུག་དེ་ལ། ཁྱི་ག་ཅིག་པེ་རེ་གི་རེ་གི་ཅིག་ར། རེད། ར། ཨོ་ཁེ། ད་ང་ཚོ་ཅ་ལག་ཉོས་ཚར་ཡིན་པ། ད་འགྲོ་དེ་ད། ད་འདི་རེད་ད། ཁོ་རང་ཚོ་ཨུ་ཏུ་པ་ལ། ཨུ་ཏུ་པ་ལ་ལས་ད་ནང་ལོགས་གཞིས་ཆགས་ནང་ལོགས་ལམ་ཁ་ཡག་ག་འདུག་གི་བེད་ཁོ། ད་དེ་ལམ་ཁ་ད་བེད་འདི་རེད་ད། ཨ་ནི་གཞིས་ཆགས་ནང་ལོགས་ལམ་ཁ་བེད་ཡག་ག་འདུག་དེ་ལ་ད་བོད་པ་གི་ད་ཅ་ལག་ཉོ་ས་ཡོད་ན་མེད་ན་འདི་བ་ཆགས་འདུག་ད། ང་ཚོ་དེ་ཉོས་ཡིན་པ། ཇུས་དང་དེ་འདྲ། ཨ་ནི་སེམས་དང་དེ་ཚེ། ཨོ་ཀོ་ནཊ། ཀོ་ནཊ་བཙོང་ར། ཨོ་ཁེ། ད་དེ་སླེབས་སོང་། མེ་མེ་ལོ་འདིར་ད་ལོ་ད་100་ཏག་ཏག་ཟིན་གྱི་འདུག་ད་དང་པོ་ཞེ་པོ་འདུག་ལོ། བཀྲ་ཤིས་བདེ་ལེགས་ལ། ཨ་ཁུ་ལ་བསྟན་དགོས་ལོ་པར་དེ། ཨ་ཁུ་བརྩོན་འགྲུས་ཡོད། ཨ་ཁུ་བརྩོན་འགྲུས། ཨ་ཁུ་བརྩོན་འགྲུས་ཡོད། ཨ་ཁུ་བརྩོན་འགྲུས། བརྩོན་འགྲུས། བླ་མ་ཡོད་མི་རིགས་ལ། ཁོ་ལ་པར་དེ་བསྟན་དགོས་ལོ། མེ་མེ། ཨ་ཁུ་བརྩོན་འགྲུས་ཡང་། ད་ཅི་གོ་མེད། དེ་ཧ་ཙི་དེ་དེ་ཟེར། མེ་མེ་ལོ་100་རེད་རོ། ཨ་ནི་ད་ལོས་ཐང་ཐག་ཆོད་འདུག་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དེ་ཆ་གཏོང་དེ། མེ་མེ་ད། འདི་ཉོས་ཡིན་པ་དེ་ངས། བྲིས། ཡི་གེ་བྲིས། ཡི་གེ་བྲིས་ཤིང་མར་ད། བྲིས། ཡི་གེ་བྲིས། ཡི་གེ་བྲིས་མི་ལོ། འདི་ཁ་ལོག་ཡིན། ག་རེ་ག་རེ། ABCD ལ་ཀློག་དང་། ཤེས་ཡ། ངོ་ཚ་ལོང་གི་མ་རེད་ཟེར། ད་མོག་མོག་དེ་ང་ཚོ། ཨོ་ད་thank you། མེ་མེ་སུབ་དགོས། སུབ་དགོས་སུབ། མོག་མོག་ཅུང་ཅུང་། མོག་ཏེ་ཨ་ལེ། ཨ་ཏོ་ཅི་ལོག་པས། ཨ་ནི་ང་ལོག་གི་རེད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ས་ཡིན་པ། ང་ཚོ་མོག་མོག་པར་བསྟན་པ་ར་འདི། ཞིམ་མདོག་ཧོན་ཏོ་བཟོས། མེད་ཁོ་ན་ད། ད་དེ། ང་ཚོ་ཁ་ལག་ཟ་ས་ཡིན་པ། ད་དུ་ཕར་འགྲོ་དེ་ལྐོག་ཕྲ་མོ་ཕྲ་མོ། དེ་ད་དེ་རིང་གནམ་གཤིས་ཡག་པོ་དཔེ་ཞེ་པོ་ཆགས་སོང་ད། འདུག་ཨ། ཀེམ་ལ་ང་ཡག་པོ་འདུག་ཁོ་ར་གང་འདུག་མོག་མོག་ག་ཚོད་ཟ་ཡིན། མོག་མོག་ག་ཚོད་ཟ་ཡིན། ག་ཚོད་ཟ་ཡིན། བཞི། བཞི། མོག་མོག་བཞི་ད། མེ་མེ་མོག་མོག་ལྔ་ཟ་ཟ་ད། མེ་མེ་མོག་མོག་ལྔ་ཟ་ཟ་ད། ཨ་ནི། ཨ་ནི་མོག་མོག་ག་ཚོད་ཟ་ཡིན། གསུམ། ཨ་ནི་མོག་མོག་གསུམ་ཟ་ཟ། ང་ད་མོག་མོག་15་16་ཅིག་ཟ་ཡིན་ད། མེ་མེ་སྙིང་རྗེ། མེ་མེ་ལོ་100་ལ་ཟ་ཨ་མ། ཡོད་ཡོད་ཐང་པོ་རོ། ཨ་མ། མེ་མེ། བསོད་ནམས་ཆེན་པོ་རེད། འདི་ཨར་ཝི་ལེ་ཇི་གི་སྤྱི་ཁང་ཡིན་ས། སྤྱི་ཁང་རེད་འདུག་ད། ལམ་ཁ་ཡག་པོ་འདུག་རེད། ད་འདི་ཚེ་སྔོན་མ་ནང་རོ། འདི་སྒང་འདི་གར་རྫ་མ་ཡི་བཟོ་རྒྱུ་ཡིན་ས་རེད། ཐག་པ་རིང་པོ་ཡོད་རེད་ད། ཐག་པ་རིང་པོ་གཟབ་གཟབ་བྱེད། ཐག་པ་རིང་པོ་དེ་ལ་སྦྲུལ་ལ་ཁོ་རང་ཚོས་ཐག་པ་རིང་པོ་ལབ་ཡི་འདུག་སྦྲུལ་ལབ་ཀྱི་མི་འདུག་ཨ། ཐག་པ་རིང་པོ་ལབ་ཡི་འདུག་རེད་རེད་རེད། ཞིང་ཐང་ཡང་ཁང་པ་འདི་གམ་ཆ་ཞིག་ཞིང་ཐང་། ཤིང་སྡོང་དཔེ་སྐྱིད་པོ་དེ་ཡང་དེ་ལ་བསྡད་ས་དེ་ཚོ་བཟོས་ད་ཁོང་ཚོ་གིས་ལྷོད་ལྷོད་བྱས་ནས། ཨ་ལེ། ལེ་དེ་ཤི། དེ་དར་ལྕོག་དེ་ལ་མང་ཆེ་ངས་དར་ལྕོག་དེ་འདྲ་འགྲོ་མཐོང་སོང་། དེ་ཡག་པོ་བཟོས་ཤག་དེ། དེ་དར་ལྕོག་ལྟ་ས་སི་ཊའིལ་ཅིག་འདུག་དཔེ་ཡག་པོ་འདུག་དེ་གང་དེ་བ་དེ་འདྲ་ཞེ་དྲག་མཐོང་ཡོད་མ་རེད་ང་ཚོ་བིར་ད་དེ་བ། དེ་འདྲ་བཟོས་ཐུབ་ན་ཡག་པོ་འདུག་ཨ་ས་ཡོད་ན། དར་ལྕོག་ལྟ་ས། ཧ་ལས། འདི་ད་ལྟ་ཡང་ཁོ་ཚོ་ནང་གི་བཟོས་ཡིན་ས་རེད། དཔེ་ཡག་པོ། དེ་འདྲ་བཟོས་ན་དངོས་གནས་ཧང་སང་ཡ་ར། དཔེ་འདི་ཡོད་ད། བསོད་ནམས་ཆེན་པོ། འདི་མར་ད་ན། ཡིན་རེད། ཕ་ཚོ་ག་འདི། ཨ་ལས་ག་དུས་བཏབ་རེད། ཨ་ལས། ཡག་པོ་སྐྱེས་དེ་ད། འདི་ཚོ་ར་གཅིག་གཉིས། ཨ་ནི་བཏབ་རྒྱུ་ད་ཨ་ནི་ཚེ་སྒྲུབ། ཨ་ལས། ཨ་ཆ་ང་ཚོ་སྐོར་ར་རྒྱབ་ན་ནང་འདི་ནི་འགྲམ་ལི་དང་། སྐོར་ར་གཅིག་ཏག་ཏག་ཆགས་ས། ད་དེ་གཞིས་ཆགས་ཚང་མ་འདི་ནི་ཕར་ད་ཕར་ཕར་ཐག་རིང་པོ་རིང་པོ། དེ་གཅིག་འདུག་ཕར་གཅིག་འདུག་ཚོགས་ཆེན། ཨ་ལས་འདི་ནི་ཕར་སྐུ་མཇལ་གྱི་འདུག་ཨ། སྐུ་མི་ཊར་113་ཁ་སང་བརྙན་ཐུང་ནང་བཏོན་སོང་ངས། ཆ་ཚང་མཇལ་གྱི་འདུག་དེ་ཁོ་རང་ཚོ་འདི། བསྡད་ས་དེ་ཚོ་ཡང་ལོགས་ཀ་ལོགས་ཀ་སྦྱིན་བདག་འཐེན་ས་རེད། ཨ་ལས། Sponsored by བཀྲ་ཤིས་ཉི་མ་family. Sponsored by ཟླ་བ་family རེད་ཤག་འདི། In loving memory of bro ངག་དབང། Sponsored by ཚེ་རིང་ལྷ་མོ། Sponsored by ངག་དབང་ཚེ་རིང་family. དཔེ་ཡག་པོ་འདུག་འདི་རྒན་གོག་བསྡད་ས་དེ་ཚོ་ཡག་པོ་འདུག་དེ་ལ། རྡོ་ག་ཅི་རེད་ད། ཡང་ང་ཚོ་ནང་འདི་ནས་ནང་ལ་རེད། ཀུང་སི་གང་འདི། དུག་བཏང་གི་རེད་ད་འདི། བློ་ཁོག་ཆེ་རེད་མོ། མཐོང་སོང་ཡ་གར་འདུག་ཀུང་སི། ག་རེ་ཡོད་པའི་མ་ཤེས་ཀུང་སི་གང་མཐོང་སོང་། གང་མཐོང་སོང་ཡ་ད་ད་ཡ། མཐོང་སོང་ནང་ལོགས་འཛུལ་ད། ནང་ལོགས་འཛུལ་ད་ཁྱེད་རང་། ཕ་བི་ག་དང་གོ། ག་ལེར་ཕ་ཅིག་ག་ལེར་ཕ་ གོ་ཕ་བི་ག་དང་། བློ་ཁོག་ཆེ་ལ་ད་ཤ་ད་འགྲོ། ད་འགྲོ། གཞས་མ་ཤེས་ཁྱོད། ཕར་འགྲོ་ཕར་འགྲོ་ཕར་འགྲོ། འདི་འདི་འདི་འདི། ང་ཧ་ཅང་ཡིན་པ་བེ་ལོག་པའི་ཨ་ནི་མང་པོ་མཐོང་མྱོང་ཡོད། དེ་མིན་པས། ཨོ་ཁེ། ད་ཀོ་ལི་གྷལ་ལ་གནམ་གཤིས་ཧང་སང་སྐྱིད་པོ་འདུག་ད། དེ། ཆར་པ་བརྒྱབ་སོང་། སྐྱིད་པོ་འདུག་གནམ་གཤིས་སི་ད། དངོས་གནས་ཀོ་ལི་གྷལ་གནམ་གཤིས་འདི་ད་ད་ལྟ་ཆར་པ་འགྲོ་གི་ར་ཏིས་ཅིག་ང་ཚོ་སྦིར་གྱི་གནམ་གཤིས་ཅིག་བ་འདི་འདྲ་བོ་འདྲ་བོ་ཆགས་སོང་ར། ཨ་ནི་ད་ང་ད་ལྟ་ཁ་ལག་ཟ་ས་ཚུར་སླེབས་ར། ཨ་ནི། ཏིས་ཅིག་ད་ལྟ་ཌེར་ག་ཅིག་ཀེ་ཧྥེ་ལ་འདུག་ཕྱིན་ནས་ཁྱུག་ཅིག་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི། མེ་མེ་ཁོང་ཚོ་ནང་ལ་འདུག་ཕྱིན་ནས་ཇོ་བྱམས་པ་ཁོང་ཚོ་གིས་མོག་མོག་ཡོད་ཡོད་ཞིམ་པོ་བཟོས་ཤག་ཨ་མ་མ་མ། ཧང་སང་ཡ་རེད་ར། ཨ་ནི་ཁ་སང་ད་ལྟ་སྙིང་རྗེ་སྐལ་བཟང་གིས་ཁ་ལག་འདི་བྱས་སོང་། ད་དེ་རིང་མེ་མེ་ཁོང་ཚོ་ནང་ཇོ་བྱམས་པ་ཁོང་ཚོ་སྐད་བཏང་སོང་། ཁ་ལག་ཡོད་ཡོད་ཞིམ་པོ་བཟོས་ཤག་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ད་དུང་སྙིང་རྗེ་ད་ལྟ་ང་རིགས་གཅིག་ཁ་ཤས་ཀྱིས་སྐད་བཏང་སོང་། ཨ་ནི། ང་དེ་ལ་ད་དེ་རིང་མ་གཞི་མེད་རོ། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་འདུག་ཕྱིན་ནས་ཡང་ས་ཆ་གཞན་པ་ཅིག་ལ་ཐོན་འགྲོ་ཡ་ཡིན་རོ། ཨ་ནི་ད་ཁྱོད་རང་ཚོ་ང་ལ་ཁ་ལག་བཏང་ཡིན་བསམ་རོ། ཨ་ནི་ད་དུང་མི་ཚང་གསུམ་བཞི་ཅིག་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་ད་ལྟ་དུས་ཚོད་མ་བྱུང་བའི་རྐྱེན་གྱིས་ད་འདུག་ཕྱིན་འགྲོ་དགོས་ཁེལ་སོང་། ཡང་གཞུག་མ་དངོས་གནས་ལྷོད་ལྷོད་བྱས་ནས་ཡོང་གི་ཡིན་རོ། ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་འོ་འདི་རེད། ད་གཟིགས་དང་གནམ་གཤིས་དངོས་གནས། གནམ་གཤིས་བསིལ་པོ་འགྲོ་ཐེངས་ར་ཡོད་སྐྱིད་པོ་འདུག་དེ་ལ་ཁུ་སིམ་མེ་ཅིག་ཡོད། ཆར་པ་གི་སྐད་དང་བྱ་བྱིའུ་གི་སྐད་དང་ཨ་ནི་ལྷགས་པ་རྒྱག་རྒྱུ་དོ། སྐད་དེ་ཚོ་དང་ཨ་ནི་ཤིང་སྡོང་གི་ལོ་མ་དེ་ཚོ་འགུལ་སྐྱོད་བཏང་རྒྱུ་དང་དེ་ཚོ་སྐད་དེ་ཚོ་ཉན་ར་དངོས་གནས་ཞི་བདེ་འདུག་ད་ར། ཇི་ལྟར་ནི་ང་རང་འགྲོ་ཆ་བཞག་ན་ཆར་པ་ལ་དགའ་བོ་ཡོད། སྲིད་ད། ཨོ་ཁེ། ད་ཆར་པ་བརྒྱབ་སོང་ར། གནམ་གཤིས་སྐྱིད་པོ་འདུག Yes. Yes. ཝའོ་ལབ། ཝའོ་ལབ། ཝའོ་ཝའོ། སྲིད་ད་གནམ་གཤིས་ག་འདྲ་སྐྱིད་པོ་འདུག་ད་ཆར་པ་བརྒྱབ་སོང་ཨ་ཐང་ཅི། གནམ་གཤིས་ཡོད་ཡོད་སྐྱིད་པོ་ཆགས་སོང་ད། ཧང་སང་ཡ་གནམ་གཤིས། དེ་ནི་ཕར་ཆུ་རྒྱང་ཞིག་ཡིན་པ་དེ་འདི་ནང་ལོགས། ཡོད་རེད། ཨོ་ཁེ། རྣམ་པ་ཚོ་ད་འདི་གཟིགས་དང་ར། ཅིག་མཐོང་མྱོང་རྒྱུ་འདྲ་བོ་ཞིག་མི་འདུག་ཀེ་ཧྥེ་འདི། ག་བ་ག་ས་མང་པོ་ཅིག་ལ་རྣམ་པ་ཚོ་མཐོང་ཡོད་ད། ཨོ་ཁེ། ད་དེ་ང་ཚོ་ད་ལྟ་ཌེར་ཀེ་ཧྥེ་ལ་ཀོ་ལི་གྷལ་ལ་འདུག་ཕྱིན་སླེབས་ཡོད་ར། ཨ་ནི་ག་འདྲས་སོབ་སོབ་ར། ད་འདྲ་འདྲ་བོ་རེད། ད་སོབ་སོབ་ར་ད། ནམ་རྒྱུན་དང་འདྲ་གི་མི་འདུག་ད་welcome back ལབ་ཡ་མི་འོ་ཅི་ལན་ད་welcome back ལབ་ཡ་མི་འདུག welcome back ལབ་ཡ་ལ་ཕ་ང་ནང་ལོགས་འཛུལ་བ་ད་ཕ་ཐབ་ཚང་ལ་འགྲོ་ཡིན་welcome ལབ། ཡིན་ནའི་ལས་འགྲིག་ཤག་ཡག་པོ་འདུག་སྙིང་རྗེ། དཀའ་ལས་རྒྱག་གི་འདུག་རོ། ད་ག་ནང་བཞིན་གྱི་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་རོ། མཉམ་དུ་རྒྱ་གར་ཊུ་རི་སི་ཊི་དང་སླེབས་ཀྱི་འདུག་རོ། ད་ངའི་ཁ་ལ་ལ་ཉི་ཊུ་རི་སི་ཊི་ལབ་ན། ད་ད་ལྟ་གསར་པ་རོ། ཏིས་ཅིག་གི་ཁ་ལ་འོ་ད་ཅིག་འགྲིག་མ་འགྲིག་འདྲ་བོ་ད་ཡང་ཞིམ་པོ་ཡོད་མེད་ག་རེ་ཡིན་ན་ཡོང་སྲིད་རོ། འདི་ལ་ཁོང་ཚོ་གིས་ད་ཡང་ག་ལེ་ག་ལེ་ག་ལེ་ཡར་རྒྱས་བཏང་གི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 ་ཡོད། ཨ་ནི་སྤུས་ཚད་ལྡན་པ་ཆགས་ཀྱི་རོ། ད་ཅི་ལ་ང་ཚོ་སྔོན་མ་ད་ཅིག་ཟ་ཁང་ག་ཅིག་ཉམས་མྱོང་འདི་ཡོད་མ་རེད་ཡ། ཡོད་མ་རེད། འོང་འདི་གི་ད་ཏིས་ཅིག་དྲང་པོ་བཤད་ན་དཀའ་ལས་རོ་འཇུག་ར། ད་ད་ལ་ཟླ་བ་གཅིག་ད་གཉིས་མེད་མེད་སོ་ཡི་འགྲོ་གོ་ར། ཏིས་ཅིག་ད་ཉམས་མྱོང་རོ་ཟ་ཡ་ཡ། ད་ཞོགས་ཀས་ང་ཚོ་ནི་སྔོན་མ་ལ་བ་ཡིན་ན། ད་ཞོགས་ཀས་ནམ་རྒྱུན་བྷི་རེག་ཕ་སི་མ་ཟོས་དུས་སྐབས་སུ་ལ་ཞོགས་ཀས་ཆུ་ཚོད་6་པ་དང་སླེབས་འོང་གི་འདུག་ད་དེང་སང་ཆུ་ཚོད་7་པ་སླེབས་ཡོད། ལས་ཀ་ད་ར་ཚར་འགྲོ་གི་འདུག་ཡིན་ནའི་ད་དེ་དཀྱིལ་མ་ཏིས་ཅིག་ད་སོ་སོ་དེ་ཧ་གོ་འགྲོ་གི་འདུག་ཡ། ཧ་གོ་འགྲོ་ར། འདི་འདྲ་བོ་བྱས་ད་ཁ་ལག་ཚོ་ད་ཡར་རྒྱས་བཏང་ཡག་ད་ན་ཀུག་འདྲ་བོ་ཡག་པོ་ཅིག་འཚོལ་བསྡད་ཡོད་ར། ཨ་ནི་ད་ན་ཀུག་ཡག་པོ་ཅིག་ད་ན་རག་གི་མི་འདུག་ར། ཁ་ལག་ད་ལྟ་དེ་ལ་མ་བྱན་འདྲ་བོ་ཅིག་ངས་འཚོལ་ཡག་པོ་རེད་ལས་ག་ཅི་ལབ་པ་ཡིན་ན་སོ་སོ་ཡང་ལྷོད་ལྷོད་བྱས་ནས་ཡ་ཅིག་བསྡད་འདྲ་བོ་ད་ཡ་འདི་ནང་ལོགས་ལ་ཡར་རྒྱས་ག་རེ་བཏང་དགོས་འདུག་མེ་ནེཇ་བྱེད་སྟངས་དང་ཡར་རྒྱས་ག་རེ་བཏང་དགོས་འདུག་ཡ་འདི་ཚོ་ལ་ཤུགས་མང་རྒྱག་ཡ་ར་ཡོད་བསམ་གྱི་འདུག་ར། བྱེད་སྟངས་ད་ཡག་ཐག་ཆོད་ཞིག་འདུག་ར། ད་ད་ལྟ་དེ་ང་ཚོ་གི་དེ་ཇུས་ཅིག་ང་ཡིན་ར། སྐལ་བཟང་ག་རེ་ཇ། ང་ཇ། ཨོ་ཇ་བཏུང་ཚར་སྐལ་བཟང་། ཇུས་གང་ཡིན་ར། ཇུས་ཡག་པོ་དེ་བསྒྲིགས་ཤག་ཇུས་གང་ཡིན་ད་ང་ཚོ་དེ་ལ་ཅི་ད་ང་ཚོ་ཁ་ལག་ད་ཟ་ཚར་ཡིན་ར། དེ་ལ་ད་ལྟ་ཕ་རེན་ཆི་ཕ་རའི་སི་འདྲ་བོ་ད་ཙག་ག་ཙིག་གི་ཁ་ཤས་ཅིག་ང་ཡིན་ར། ཨ་ནི། ཨ་འདྲ་འགྲོ་རེད། ད་ཨ་འདྲ་འགྲོ་འདི་དེ་རེད་ཤག་ད་ཉིན་མོ་ཉིན་མཚན། འོ་དེ་ལས་ད་བི་ཌིའོ་ཞེ་དྲག་དེ་སྔ་མི་འདུག་ག་བ་འཛིན་དེ་ན་འདི་ཐབ་ཚང་ནང་ལ་འདི་སྐོར་སྤྲད་དེ་ད་དེ་ཝ་སི་ཀིལ། རེད་ད། འགྲིག་ཤག་འགྲིག་ཤག་ད་ག་རང་རེད་རོ། ཨ་དེ་གཅིག་ག་ལ་དེ་རིང་གནམ་གཤིས་དཔེ་བསིལ་པོ་སྟོན་སོང་ད། ད་ལྟ་ངས་དེ་ཕྱི་ལོགས་ལ་སྟོན་དགོས་རོ། ཕྱི་ལོགས་ད་སྒང་ལ་བསྡད་ས་འདུག་ས་ལག་པ་སྒུག་བསྡད་ད་ས་ལག་པ་ཀློ་གུང་སེང་ར་ད་འདི་རྔམ་བསྡད་སོང་། རོ་སྐྱིད་ཞུ་དོ། ལྷོད་ལྷོད་ཅིག་བསྡད་རོ། དངོས་གནས་བར་ཅིག་དམག་མི་ལ་གཟའ་ཉི་མ་སྒུག་ནས་ཡོད་འགྲོ་ཆ་ཡ་ཅིག་དམག་མི་རང་ཅག་སླེབས་འགྲོ་སོང་བས་ཟེར་ད། རེད། དེ་ལ་ད་དེ་ལ་ད་སོ་སོ་ད་དཀའ་ལས་རྒྱག་དགོས་ཁི་ར་ད། རེད་རེད་ད་ག་རང་རེད། ད་ག་རང་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོགས། འདིར་ཁོ་རང་ཚོ་གི་ད་ལྟ་ཀེ་ཧྥེ་དེ་ལ་རོ། ཨ་ནི་ང་དམིགས་སུ་བཀར་ནས་དེ་ལ་དེ། ཁོ་རང་ཐུགས་ཁ་ལེན་རོགས་དེ་ལ་ཀེ་ཧྥེ་ཐུག་དེ་ལྷོད་ལྷོད་ཕྱིན་དེ། ང་ཚོ་ནམ་རྒྱུན་དུ་ཁ་སང་ད་ལྟ་རྡོ་རྗེ་གདན་ལ་ཐུག་ཚར་ཟེར་རོ། དེ་ལ་ད་ང་ཚོ་དེ་ཚར་གཉིས་པ་དེ་ལ་ཐུག་གོ་རེད། དེ་ལྷོད་ལྷོད་ཕྱིན་དེ་ཨ་ནི་ང་བྱས་ཨ་ནི་དེ་བྱས་ཨ་ནི་སྐལ་བཟང་ཡོད་རོ། སྐལ་བཟང་འགྲོ་ཆ་བཞག་ན་ད་ལྟ་དེ་40་ཀབ་འགྲོ་ཡར་ད་40་པ་ལ་སི་ཀབ་ཨ་པ་ཀབ་རོ། ཡོད་ན་མེད་ན་ད། འདི་ཁྱུ་ཞུ་ཡར་ད། བིང་གར་ར། སྤྲད་ཁ་རེད། ཀོ་ལེ་ཀ་ལེ་ཀ་ཡོད་ན་མེད་ན་ཅིག་བིང་གར་རེད། ཨ་མ་ཡིན། སྐལ་བཟང་40་པ་ལ་སི་ལ་ཕུལ་འདི་རེད་ད་ཀུན་སྤྱོད་གསུམ། ཧེལ་ཐི་རེད་ད་གི། 40་པ་ལ་སི་ཁྱེད་ལ་ས་མ་ད་གི་ཁོ་ལ། 30་པ་ལ་སི་ལ་སར་ད་གི། འོ་འདི་ལ་ཡིན། ད་ང་གཅིག་བྱས་ན་ཡོང་གི་ཡིན་ད། 40་པ་ལ་སི་ཁོང་ཚོ་ད་ལན་ཡ་ཡུ་གྲོགས་ཆེན་པོ། རེད། ཐང་ཏིང་དཔེ་སྐྱིད་པོ་ར། ཨ་མ་ཡ་སྐྱིད་པོ་ར་ད། ང་འགྲོ་ད་ག་འགྲོ་བསམ་སྟེ་འགྲོ་ཡ་ར་ཡ་མ་ཤེས། ད་སྐད་དེ་འདི་ན་ལ་དེ་འདི་ལ་དེ། འདི་ལ་དེ། ཁུ་ཁུ་ལ་ཁུ་ལ་ལ་ན་ར་ནི་ང་ཡ། ད་གཉིས་སུ་ང་ད་ཉི་མ་ཆོས་སུ་འགྲོ་བསམ་སྟེ། རེད་རེད་ར་ཡི་ར་ཡི་ད་དེ། སེམས་ཁྲལ་མ་བྱེད་ལྷོད་ལྷོད་བྱེད་ར་ཡི་ད་ང་ཚོ་སྨོན་ལམ་རྒྱག་ཤག་ཡོད་ད། ཨོ་ཁེ། ཨོ་ཁེ་ད་དེ་ཌེར་གྱི་སྦག་སྦག་སོབ་སོབ་དེ་ཁྱེར་སླེབས་ཡོད་ད། ཌེར་གྱི་སྦག་སྦག་ལ་ཞིའུ་ག་ལ་བོར། འགྲོ་སོང་ཉེས་པ་བཏང་འདུག་ད་དེ། འདི་ད་སི་ཀིན་གར་གར་འདུག་ཕོག་ཡག་པོ་གར་ཤག་ཨ་ནི་ཨམ་གར་འདུག་རོ། ཨ་མ་ཚ་བོ་འདུག་ད་རྣམ་པ་ཚོ། ངས་མ་ཡག་པོ་ཞིག་སྟོན་དགོས་རོ། རྣམ་པ་ཚོ་ལ། ད་ལྟ་ངས་ཅ་ལག་ཅིག་ལས་སོ། ཨ་ནི་དེ། ཌེར་གྱི་སྦག་སྦག་ཁྱེར་ཏེ་འགྲོ་ཡིན་པ། དེ་སྲིད་ད། ཉན་པ་བཟོས་འདུག་ད་སྦག་སྦག་དོ། ཚ་བོ་འདུག་འདི་ག་ཚོད་རེད་ཤག་350་མེ་ཊོ་རེད་དོ། རྡེའུ་འདུག་གི་སྦག་སྦག་ཡོད་རྡེའུ་འདུག་ཝའོ་དེ་ཁོ་རང་གི་དེ། ཌེར་ཆེ་ནལ་དེ་ཁྲིད་དོ། I love Tibet. འདི་གར་ཤག་ཕོག་ལེ་ཡག་པོ་གར་ཤག་འདི། ཨམ་གར་དང་། ལེ་གར་འདི་ཚོ་ཡོད་རོ། འདི་ཅ་ལག་ཁྱི་ས་ཡག་པོ་གར་ཤག་ཨོན་ཅི་ཅི་རོ། འདི་ཀྱ་ཀྱ་སོ། འདི་ལ་ད་ལྟ་འདི་ཀ་ནེག་བྱེད་འོ་དུ་རོ། ཕོན་མཉམ་དུ་ཀ་ནེག་བྱེད་ན་ཨ་ནི་ཡག་པོ་ཡོད་ས་རེད། ཨོ་ཁེ། ཅ་ལག་ལེན་ཚར་ཡིན་རོ། འདི་ནི་ཕ། ད་མཉམ་དུ་ད་ག་སི་ད་སྐོར་ར་ཅིག་རྒྱག་རྒྱག་བཞག་གོ་བསམ་སོང་། སྦག་སྦག་འཇུག་གོ་ཨོ་སི་འདུག་ད། ཡང་གྲོགས་འདུག་ཡང་བཏང་དུས་སྐབས་སུ་ལ་ཅམ་འདུག་ད་ཅམ། ཅམ་ནེས་ཏེ།